ཨོ་ཁེ། ད་དེ་ཕི་ལེག་སི་སྟོན་ག་སླེབས་ཡིན་པ། འབྲས་བུ། འབྲས་བུ་འོ་ཅི་ཕི་ལེག་སི་སྟོན་ག་སླེབས་ཡིན་པ། Let's see. ད་ལྟ་བ་ར་ག་འདྲས་ཐོན་གྱི་འདུག་རི་ཛལ་ལྟ་བ་ར་དེ་ལ། འབྲས་བུ་ལབ་ན་ཧ་གོ་ཡ་རྣམ་པ་ཚོ། འདི་འབྲས་བུ་བྲིས་འདུག་ཨ། འབྲས་བུ། ཨོ་ཁེ། ད་དེ་པགས་པ་བཀྲུ་བ་ལེན་པ། གསེར་ཐང་འདི་གཙང་མ་གཙང་རྐྱང་ཅིག་བཀྲུ་བ་ར། གཙོ་བོ་ཞེ་དྲག་ད་ཡོད་མ་རེད་ད། འདི་གསེར་ཐང་ར། གཙང་མ་གཙང་རྐྱང་ཅིག་བཀྲུ་བ་ར། ནམ་བར་འདི་མཐོང་སོང་། 1959། འདི་ནི་མ་ཁ་སང་འདི་མ་གཙང་མ་བཀྲུས་ར་མ་སོང་། ད་བཀྲུས་ད་དེ་རིང་། འདི་ད་ནོར་ལྷ་ག་ཅི་ལས་ད་པགས་པ། མེ་ཊོར་650་ད་འདི། 650་མེ་ཊོར། མེ་ཊོར་ལས་ར་ཁ་ལས་ར་ད། ལུགས་འདི་ཏིས་ཤིག་འདི་འདྲ་བོ་ད། ཧར་ལེ་ཌེ་ཝི་སན་ག་ཅི་ཡོད། འདི་ར་ད། འདི། སྦྱིན་བདག་ཆེན་མོ་བསྡད་འདུག་ད་དེ་ནོར་ལྷ་ཏག་ཏག་སླེབས་བསྡད་ཤག་ད་ངས་པགས་པ་དེ་བཀྲུས་བསྡད་འདུག་ནོར་ལྷ་ཏག་ཏག་པགས་པ་ཁ་སང་ཁོ་ཚོ་ཕར་འགྲོ་ར་ད་མན་ཌི་ཕྱོགས་ལ་ཡོད་པགས་པ་ཏེས་མེད་ཟེར་ཤག་ད་དང་པ་ད། ད་འདི་བཀྲུས་ཡོད་རེད་ད། འདི་ག་ཅི་ད་ལྟ་བྷི་རེག་དེ་འདུག་པད་རྐང་པ་བདུན་འདུག་འདི་ཨེ་འདྲ་པད་ཀུ་རུ་ཟར་རོ། Listen. ཀམ་ཕོར་ཊེ་བལ་དཔེ་རེད། འདི་ཀ་ལཆ། འདི་གེར་རེད་གེར། རྐང་པ་ད་ད་ག་འདྲ་ཡག་པོ་ཉོ་བ་ད། བཏང་དུས་རྫིག་པོ་ཡོད་ས་ད་སྒང་ནས་གཅིག་རྒྱག་ད་འདི་650་རེད། མེ་ཊོར། ཚར། ཀུ་རུ་ཟར་རེད་ལེ། འདི་ག་རེ་བེད་ཀྱི། འདི་ངའི་ཨཕ་ཊར་མར་ཀེ་ཊི་རེད། ཨོ་ཁེ། ད་དེ་ང་ལ་བ་དེ་ཚ་བ་ད་ད། ཁ་ཚ་ཉོས་ཚར་ཟེར་ད་ད་ནམ་བར་རག་ཡོད་མ་ད། ད་འགྲོ་ཡོད་རེད་ཡང་ཀྲུར་ང་ཚོ། ག་ལེ་ག་ལེ། ངས་ཅི་ཕར་དོ་གསེར་ཐང་། ཨོ་ཁེ། ད་དེ་གཙང་མ་གཙང་རྐྱང་བཀྲུས་སོང་ཟེར་ཏེ། ད་ཁ་གསར་པ་འདྲ་བོ་ཆགས་སོང་། ད་དེ་ཚེ་ནོར་ལྷ་ཞིག་པགས་པ་བཀྲུས་ཡོད་ད། འདི་མའིག་འདི་བཞག་ས་འདི་ཞེ་དྲག་གསལ་པོ་ཅིག་ཧ་གོ་མ་ཟ་ན་ད་དཔེ་ས་ཡོད་ར། འདི་ལྟ་བ་ར་ཨ་འདྲ་བྱས་ཏེ། ཨོ་ཁེ། ད་ད་ལྟ་མའིག་འདི་ཡང་ཉེན་ཁ་ཚ་ཚ་ཆགས་ད། བཞག་ས་མི་འདུག་གི། ལགས་སོ། ད་དེ་རིང་འདི་ནི་མ་བེཇ་ནཱཐ་ཅིག་འགྲོ་དགོས་བསམ་སོང་། ཨ་ནི་མཉམ་དུ་བི་ལོག་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ད་ད་ལྟ་དགུན་ཁ་རོ། གནམ་གཤིས། ཉི་མ་འགྲོ་ཤག་རོ། ཨ་ནི་རའིཌ་བྱེད་ར་སྐྱིད་པོ་འདུག་ཧོ་ཧོ་ཧོ། ཚེ་རིང་ཚོང་སྒོ་ཕྱེ་མི་འདུག་གི། འདི་འགྲམ་ལ་ང་ཚོ་སློབ་གྲྭ་ཡོད་ར། ད་ངའི་མའིག་འདི་འདི་གམ་ཡག་པོ་མི་འདུག་ད་འདི་ནི་ཕེ་བི་ཀུইক་ཅིག་ཉོས་རེད་ཡ་སི་ནི། ཀེམ་ར་ཨེང་གལ་ད་འགྲིག་འདུག་ཡིན་ནའི་ལས། སྐད་ད་ཡག་པོ་གོ་གི་རེད་ད་རྣམ་པ་ཚོ། ཡིན་ནའི་འདི་ཡོད་འདི་ཡོད་མ་རེད། ག་ལ་བར། མའིག་འདི་བརྟན་པོ་ཞེ་དྲག་མི་འདུག་ཨ་ནི། གལ་སྲིད་དོན་སྣང་ཚང་མ་དེར་སླེབས་འདུག་ཨ་ནི་སྦག་སྦག་བཏང་ཡ་ལ། འདི་ཆགས་ཡ་འཇོག་འདི་ཞིག་མ་བདེ་བ་ཆགས་ཡ་འཇོག་ཕར་འགྲོ་ར་འདི་སེཊ་སྒོ་ནས་ཅི་བྱུང་། འདི་ནི་མ་དོན་རོགས་འདི་དེ། དེ་རྗེས་ནས་ཕར་ཕྱོགས་སའིཌ་བིའུ་དེ་སྟོན་དགོས་ལོ། དང་པོ་དེ་ང་ཨ་བུ་འགྲམ་ལ་ཇར་སི་ཅིག་ལེན། ཨ་བུ་འགྲམ་སྦྱར་རྩི་ཅིག་ལེན་དགོས། འདི་གསེར་ཐང་དང་པོ་ངས་གཙང་མ་གཙང་རྐྱང་བཀྲུས་སོ། ག་འདྲ་ཡིན་མདོག་འདུག་འདི། Fresh looks ལས་ཅང་། ཨ་དེ། ཨ་བུ་གོ་འདུག་ཨ་བུ་པགས་པ་དེ་འདུག་དེ། འདུག་དེ་ཕོ་གསར་རྫིག་པོ་ཞིག་འདུག་ཉེ་ཚ། དེ་སུ་རེད། ལས་ཀ་ཞིག་འདུག་དེ་སྐོར། འདི་ཚེ་གསོལ་འདེབས་བྱེད། འདི་སྦྱར་རུ་མའིག་སྦྱར་རུ་ཐོ། ཨོ་ད་དེ་རྒྱུ་གར་ར་སྟ། ཨ་བུ་གོ་ཅིག་ཀེ་ཧྥེ་ནང་རྒྱུ་གར་ཡོད་རེད་ལེ། འདི་དེ་ལ་གསོལ་འདེབས་སྦྱར་ཡིན་པ། གསོལ་འདེབས་སྦྱར་མེག་ནེཊ་ར། འདི་དེ་མེག་ནེཊ་རེད། ཨ་འདི་སྦྱར་འདུག་དེ། Thanks to Abu. Ride safe. Wow. Ride safe. Ride till safe. Vaishnaw, till Jogindernagar. Till Mandi. Not Mandi. And next year, all India. Mandi la le wo re ma. And next year, all India. Next year. Woo! 27. Next year, all India. ནས། ཨ་བུ་ཁོ་ར་དེ་རེད་ད། ཁོ་འགྲོ་ཡ་ཡོད་མ་རེད་ད། ཁར་ཚ་དེ་ནང་དེར་དེ་རྐང་པ་གྲུ་བཞི་ཞིག་འདུག་གྲུ་བཞི་ཞིག་ནང་འཛིན་དེ་དེར་དེ། སི་ལོ་ལན་དེ་དེར་ད། ང་ཚོ་འགྲོ་ར་དེ། འདི་ངའི་ཝའིཌ་ཨེང་གལ་བྱ་ཡིན། ཨོ་ཁེ། ད་སྒར་ཚ་ཡིན་པ། ད་འདི་སྐད་འདི་རྦད་ཁོ་ར་སྦྱར་སྐྱོར་འགྲོ་མ་ལེན་འགྲིག་སར། ད་ལྟ་འདི་འགྲམ་ཚ་དྲག་ཞིག་འདི་ཟེར་ཡོད། Let's see. ད་ལྟ་ཆ་ལ་ད་བིར་སྟོང་པ་འགྲོ་རེད། སྟོང་པ་སྟོང་རྐྱང་རེད་ད། དེ་ལ་ཁང་པ་བཟོས་འདུག་ཁོང་ཚོ། ངས་གསེར་ཐང་དེ་འདུག་ཨ་ནི་གསེར་ཐང་ལ་དེ་བོད་ཡིག་ཏུ་བྲིས་ཡོད་རེད་དེ་གསེར་ཐང་ལ་ནི། ཡ། ད་ངས་དེ་སེཊ་བྱེད་ར། འདི་ག་རེ་ཡ། ད་ལྟ་ང་ཧེལ་མེཊ་ག་ཅིག་ག་རེ་ཞིག་འདུག་འདི་ངས་ཅིག་མངགས་བཞག་ཡིན་པ། ད་འདི་འདི་ལན་འདི་ལོག་བྱས་ཅིག་བོར། ད་མཇུག་མ་ལོང་ཌ་རའིབ་འགྲོ་རོགས་དེ་འདྲ་ཕྱིན་འགྲོ་ཡ་རེད་ད། མདུན་དེ་ལ་ཀེམ་ར་ཅིག་བཞག་རྒྱབ་ལ་ཀེམ་ར་ཅིག་བཞག་མདུན་དང་སོ་སོ་གདོང་པ་སྟོན་ཡ་གཉིས་ཀ་ཡོད་རྒྱུ་བཟོ་དགོས་བསམ་སོང་ངས། ད་འདི་ད་ག་པེག་ཊིས་རེད་ད་ངེད་ཀྱི་སྦྱོང་བརྡར། ག་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་བས། ཨ་མ་ཉི་མ་སྐྱིད་པོ་ཞེ་པོ་འདུག་གི། ངས་ཇ་ཀེཊ་འདི་མཐུག་པོ་འདི་གྱོན་ཡོད་ར་ལོང་འདི། ཏིས་ཅིག་འདི་རེད་ཤག་ག་ལ་འོར། ཚད་པ་ཚ་ངན་འདྲ་བོ་བྱས། དེ་འདྲའི་སྟོང་པ་མང་པོ་འདུག་ར། ཡིན་གཅིག་མིན་གཅིག་ཚུར་སླེབས་དགོས་འགྲོ་འདུག་མོ་ཊ་འདི་ཚོ་དཀོན་མཆོག་གསུམ་གདོང་ངན་ཞུ་འདུག་ཨ་ནི་རྣམ་པ་ཚོ་ཚང་མ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ལབ་ཆེ་ཨ། འདི་ཀ་ན་ད་དུང་སྐད་ཡག་གུར། སྤྱིར་བཏང་ནི་མའིག་འདི་དཔེ་ཡག་པོ་འདུག་གས། རྣམ་པ་ཚོ་མཇུག་མ་མའིག་ཉོ་ཡ་ཡིན་པ་ཡིན་ན་DJI mini mic ལབ་ཡ་ཅིག་ཡོད་རེད་བ། ངས་པར་དེ་ཟུར་ལ་བཞག་ཡོད་རེད་བ། འདི་ད་ལྟའི་ཆ་ལ་ངས་ཡག་ཤོས་འདྲ་བོ་ཞིག་མཐོང་སོང་། ག་ཅི་ལབ་ན་གཅིག་ད་ང་རང་ག་ཅིག་ད་ལྟ་ཀེམ་ར་པར་ཆས་ཅིག་ཡོད་རེད་བ། འདི་DJI Action 5་རེད་བ། ཡིན་ནའི་ལས་ད་Action 6་སླེབས་ཚར་འདུག་ད་གི། འདི་ཁ་སང་ངེད་ཀྱི་ད་ལྟ་བརྙན་ཐུང་འདྲ་བོ་ཞིག་མཐོང་སོང་། ཨ་རི་འདི་བ་ལ་ཡིན་ས་རེད། Action 6་སླེབས་ཚར་ཞིག་ངས་ཅིག་5་རེད་བ། འོ་འདི་ཚོ་ལ་ཁ་ཐུག་ཁ་ཐུག་ཁོ་ར་ཀ་ནེག་བྱེད་འགྲོ། ཨ་ནི་བེ་ཊི་རི་གློག་འདི་དཔེ་ཡག་པོ་རེད། ཨ་ནི་ད་དེ་རིང་ང་མར་བེ་ཤ་ནཱཐ་ལ་འགྲོ་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ང་རང་གི་ད་ལྟ་རྣམ་པ་ཚོ་ཁ་སང་གི་བརྙན་ཐུང་ནང་ཁྱུག་ཅིག་མཐོང་ཡོད་རེད། ང་ཚོང་ཁང་ཆུང་ཆུང་ཅིག་སྒོ་ཕྱེ་རེད་རོ། དེ་ལ་དེ་གི་ཆེད་དུ་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཀཱཌ་ང་ཚོ་གི་ག་ལབ་དགོས་རེད། ལོ་ཡལ་ཊི་ཀཱཌ་ལབ་དགོས་རེད། ག་ལབ་དགོས་རེད། དྲང་བདེན་གྱི་ཀ་སི་ཊ་མར་མི་དེ་ཚོ་ལ་ངེད་ཀྱིས་འོ་དེ་འདྲའི་འདྲ་བོ་ཅིག་བཟོ་ཡས་འཆར་གཞི་བཞག་ད་སྤྱིར་བཏང་ད་ང་ནམ་རྒྱུན་པི་རིན་བྱེད་ས་མང་ཆེ་པ་ལམ་པུར་བྱེད་ཀྱི་ཡོད། ད་ཐག་རིང་པོ་འགྲོ་ཡས་ཉོབ་སོང་ར། ཨ་ནི་བེ་ཤ་ནཱཐ་རང་ལ་ངེད་ཀྱིས་བྱེད་བཞག་དགོས་བསམ་སོང་། ལགས་སོ། ཀ་ཅིག་ཅིག་བཞག་ཡོད་ལ་སོ། འདི་ངས་རྣམ་པ་ཚོ་སྟོན་དགོས་ལོ། ཧ་གོ་གི་རེད་བ། ཡང་མཇུག་མ། འདི་ནི་ཕ་དེ་ལམ་ཁ་ཡག་པོ་ཡོད་རེད་བ། ཨ་ནི་མི་དེ་ཚོ་འུར་འགྲོ་གི་འདུག་བ། སི་པིཌ། སི་པིཌ་འུར་འགྲོ་གི་འདུག་བ། ཨ་ནི་འདིའི་ཆེད་དུ་ཁོ་ཚོ་རྐང་བཙུགས་ནས་བཞག་རྒྱུ། དེ་བྲིས་འདུག་བ། སི་པིཌ་40ལ་ནི། ཨོ་འདི་ནི་མ་རེད། ད་འདི་ནི་མ་ག་ལེ་ག་ལེ་འགྲོ་ཡ། སི་པིཌ་40སྒང་ལ་རོ། བ་ལ་གློག་བཙུགས་བཞག་ཡོད་དེ། ག་ལེ་ག་ལེ་བཏང་འགྲོ་ཡ་དེ། 40ལ་སོ། དེ་བོར་ཌི་ཅིག་མཐོང་གི་འདུག་རྣམ་པ་ཚོ། བ་དེ་ལ་Welcome to བྲིས་འདུག་བ། འོ་འདི་གི་འདི་ཟུར་ལ་ཡོད། སི་པིཌ་40རང་འགྲོ་ཡ་འདི་མ་དེ་ཕ་འདུག་བ་དེ། ད་ང་ག་ཚོད་འདུག་སི་པིཌ་30 34དེ། Thank you ལ་སླེབས་སོང་ཨ། འོ་འདིར་རྣམ་པ་ཚོ། མཇུག་མ་གཟབ་གཟབ་བྱེད་རོགས་བྱེད་ལོ། ད་དེ་ནི་མ་ད་དམིགས་བསལ་གང་ཡོད་མ་རེད། ཨ་ནི་ཡང་མགྱོགས་པོ་མགྱོགས་པོ་བཏང་ལབ་ཀྱི་མེད། ད་ཡང་ངེད་ཀྱིས་སོབ་སོབ་བྱས་ནས། ག་ལེ་ག་ལེ། ད་དེ་ནི་མ་བེ་ཇི་ནཱཐ་སླེབས་ཚར་ད། ཨོ་ཁེ། ད་ཐེབས་ཆག་ཅིག་སླེབས་ཀྱི། དཀོན་མཆོག་གསུམ། ཁོ་ཅིག་ལམ་ཁ་ཚེ་ཚེ་ཚེ་གཅིག་མྱངས། དཀོན་མཆོག་གསུམ། འདི་བེད་ཁོ་ར་ནང་ལོགས་ལ་རེད་ཤག་བེ་ཇི་ནཱཐ་གི་ནང་ལོགས་ཁོ་ར། ངས་སྦག་སྦག་ཕར་བཞག་འདུག་ཨ། འདི་ཁོ་ཅིག་འདིར་ད། ར་ཇེཤ་པི་རིན་ཊར་འདུག་ཨ། འདི་ཁོ་ལ་མ་ཤིན་འདི་ཚོ་དཔེ་ཡག་པོ་འདུག་རྣམ་པ་ཚོ་མཇུག་མ་ཡང་པི་རིན་ཊ་བྱས་ཡིན་ན་བིར་གྱི་གཡས་གཡོན་འདི་བ་ལ་འདུག་ཨ། མ་ཤིན་ད་མ་ཤིན་ཡོད་ཆེན་པོ། ये दोनों भी प्रिंट होता है ना, इसमें भी प्रिंट होता है। हाँ, अपना राकेश भाई का बहुत बढ़िया सेट है। དེ་འདུག་ར། དེ་ལ་འདུག་ཨ་ནི་དེ་ལས་པི་རིན་ཊ་བྱེད་འདུག་སྒང་དེ་ལས་ཏིས་ཅིག་གོང་ཁེ་འདུག་ད་ཁོ་འགྲམ་བྱེད་པ་ནས་ཡང་ལམ་ཁ་དེ་ཏིས་གོང་ཉོག་པོ་འགྲོ་སོང་འདུག་ད་ངེད་ཀྱིས་ད་ལྟ་པི་རིན་ཊ་བྱས་དེ་ངས་ཁོ་ལ་སྤྲད་བཞག་ཡིན་པ། ང་ད་ཀར་ཌི་པི་རིན་ཊ་བྱས་ཡིན། कार्ड हो गया, फ्लेक्स हो गया, सब करता है ना print? A to Z। A to Z। Light वाले बोर्ड, एक्रेलिक के। अच्छा, बोर्ड भी? हाँ, बढ़िया है। འོ་འདི་རེད། ད་དེ་པི་རིན་ཊ་བྱེད་ཚར་རྒྱུ་མང་པོ་བཞག་འདུག་བིར་ག་ཅིག་མང་པོ་པི་རིན་ཊ་བྱེད་དགོས་ཟེར། ད་འོ་འདི་ང་ཁྱུག་ཅིག་ལས་ཀ་ཏིས་ཅིག་ཡོད་རོ། འདི་ལ་པི་རིན་ཊ་ཅིག་བྱེད་རོ། ཨ་ནི་རྣམ་པ་ཚོ་སྟོན་དགོས་རོ། ཏིས་ཅིག་ལགས་སོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་དེ་འབྲས་བུ། Sip healthy and read healthy རེད་རོ། ད་དེ་ང་འདི་གི་ལོ་ཡལ་ཊི་ཀར་ཌི་ཅིག་བཟོས་བསྡད་ཡོད། ད་འདི་རྗེས་ལ་རང་གི་འགྲེལ་བཤད་རྗེས་ནས་རྒྱག་གོ། འདི་པི་རིན་ཊ་ཆེན་པོ་ཞིག་བྱེད་དེ་འདུག་ད་འདི་སྒོ་ཀར་ཌི་རེད་ད། ཆེན་པོ་འདུག་འདི་བིར་ལ་སྒོ་ཕྱེ་ལ། ང་ཚོ་འདི་བཏང་ཡ་ཡོད། འདི་ཁོ་ཅིག་འདི་རེད་ཤག་སྟེ། སྒོ་ཀར་ཌི། བིར་ལ་ངས་མཐོང་མ་སོང་། ད་འདི་ཡང་ད་གསར་པ་བཟོས་རེད་ཤག་ཁོ་ཚོ་ཕྱི་དུ་འདུག་ཁོ་ཚོ་གི་བོར་ཌི་དེ་འདྲས་བཟོས་འདུག་སྟེ། Cafe B4, B for Billing. ད་བོར་ཌི་དེ་འདྲས་བཟོས་འདུག་ད་ང་ད་ལྟ་སྒུག་བསྡད་ཡོད་ར། སྐར་མ་5་སྒུག་ལ་བཀའ་དྲིན་ཆེ་དེ་ད། ཨ་ཚ་ད་ངས་སྦག་སྦག་ཕར་ང་ལ་ལྟ་དེ་ཤི། ད། གསེར་ཐང་ཕར་ལྟ་དེ་ད། ཁོ་ཚོ་དེ་ལྕགས་དེ་དེ་ལ་གཏུབ་གི་ད། ལྕགས་དེ་དེ་ལ་གཏུབ། ཨ་ནི་བོར་ཌི་དེ་ད།